ཏང་གི་ཚོགས་ཆེན་དང་བསྟུན་བོད་ནང་གི་ཡུལ་ཤུལ་ཁུལ་གྱི་བོད་མི་བདུན་འཛིན་བཟུང་བྱས་པ་དང་། ཕ་རིས་ནང་རྒྱལ་སྤྱིའི་གྲངས་ཉུང་མི་རིགས་དང་བཙན་གནོན་གྱི་འོག་ཡོད་པའི་མི་རིགས་འདྲ་མིན་མཉམ་འཛོམས་ཀྱི་ངོ་རྒོལ་གོམ་བགྲོད། ཉི་ཧོང་གི་ཤིན་ཛི་ཨ་བྷེ་སླར་ཡང་སྲིད་བློན་དུ་བདམས་པ་དང་། གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་འཚམས་འདྲི་གནང་བ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་ཞུ་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་རིམ་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2144། ཟླ་བ་9་པ་གི་ཚེས་5་དང་ཕྱི་ལོ་2017་ཕྱི་ཟླ་10་པ་གི་ཚེས་24་གཟའ་མིག་དམར་རེད། ང་ཚོའི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་རྡོ་རྗེ་དགྲ་འདུལ་ཡིན། བོད་ནང་གི་ཡུལ་ཤུལ་ཁྲི་འདུ་རྫོང་ཁོངས་ནས་བོད་མི་མི་གྲངས་བདུན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་གི། དེང་སྐབས་བོད་ནང་རྒྱ་ནག་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་བོད་རིགས་རང་སྐྱོང་ཁུལ་ཡུལ་ཤུལ་ཁྲི་འདུ་རྫོང་དུ་བོད་མི་མི་གྲངས་བདུན་ཉེ་བའི་ཆར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་ཆ་ཁྲི་འདུ་ཡི་རྫོང་ཐོག་ཏུ་བཀག་ཉར་བྱེད་བཞིན་ཡོད་པའི་སྐོར་བོད་ནང་གི་བོད་མི་ཞིག་གིས་འདི་ག་གསར་འགོད་པ་ལ་གནས་ཚུལ་ངོ་སྤྲོད་བྱུང་འདུག། འདས་པའི་ཉིན་གྲངས་10་གོང་དུ་ཁྲི་འདུ་ཡི་རྫོང་ཁོངས་དུ་ཡོད་པའི་བོད་མི་བཀྲ་ཤིས་དགྲ་འདུལ་དང་སྐལ་བཟང་རྒྱ་མཚོ་སོགས་བོད་མི་མི་གྲངས་བདུན་ཙམ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་ཆ་ཁྲི་འདུའི་རྫོང་ཁོངས་དུ་བཀག་ཉར་བྱེད་བཞིན་ཡོད་པ་རེད། ཁོང་རྣམ་པ་འཛིན་བཟུང་བྱེད་དགོས་དོན་ནི། བོད་ནང་ཞི་བའི་ངོ་རྒོལ་ཅིག་གི་ཐོག་ནས་སྐུ་ལུས་མེར་སྲེག་གནང་མཁན་བོད་མི་ཚོའི་སྐོར་ལ་གནས་སྟངས་སྐོར་ལ་དྲ་ལམ་ཐོག་ལ་བརྒྱུད་སྐུར་བྱས་པའི་ནག་ཉེས་ཀྱི་ཐོག་ནས། ད་རེས་རྒྱ་ནག་གུང་ཁྲན་ཏང་གི་འཐུས་མིའི་ཚོགས་ཆེན་ཐེངས་19་པ་དེ་སྐོང་ཚོགས་བྱེད་བཞིན་པའི་དུས་ཚོད་དེ་དང་བསྟུན་ནས་ཁོང་རྣམ་པ་འཛིན་བཟུང་བྱས་པ་ཞིག་ཡིན་ལུགས་ས་གནས་ཡུལ་མི་ཚོས་བརྗོད་བཞིན་ཡོད་པ་རེད་འདུག། གནས་ཚུལ་མཁོ་སྤྲོད་པས་བརྗོད་དོན་གཞིགས་ན། རྒྱ་ནག་གུང་ཁྲན་ཏང་གི་འཐུས་མི་ཚོགས་ཆེན་ཐེངས་19་པ་དེ་འཚོགས་བཞིན་པའི་སྐབས་དེ་ལ་བོད་ནང་དྲ་རྒྱ་ཡི་བརྒྱུད་ལམ་ཁག་རྒྱ་ནག་གིས་སོ་ལྟ་བཙུགས་པ་སོགས་བྱས་ནས་སྐད་འཕྲིན་བརྒྱུད་ལམ་ལ་ཉེན་ཁ་ཆེན་པོ་བཟོས་པ་སོགས་དམ་དྲག་ཆེན་པོ་གནང་གི་ཡོད་པ་རེད། ཡང་བཞུགས་སྒར་རྡ་རམ་ས་བོད་ཁྱིམ་ཚོགས་སྡེ་དབུ་བརྙེས་ནས་ལོ་ངོ་57་འཁོར་བའི་དུས་ཆེན་གྱི་སྐོར་ལ་བཞུགས་སྒར་རྡ་རམ་ས་ནས་ང་ཚོའི་གསར་འགོད་པ་བློ་བྷེ་ཡིས་བཏང་བའི་གནས་ཚུལ་ཞིག་ལ་ཉན། བོད་མི་རྣམས་བཙན་བྱོལ་དུ་ཐོག་མར་འབྱོར་སྐབས་དང་བསྟུན། བོད་ཕྲུག་ཕོ་མོ་ཚོར་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གལ་ཆེན་དུ་མཐོང་སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ནས་ཐུགས་འགན་བཞེས་ཏེ། རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཙུགས་ནས་མི་ལོ་ཧྲིལ་བོ་57་འཁོར་བར། སྤྱི་ཟླ་10་པའི་ཚེས་པ་23་ཉིན་རྣམ་ཀུན་ལྟར་དུས་དྲན་སྲུང་བརྩི་གནང་ཡོད་ཅིང་། དེ་ལ་སྐུ་མགྲོན་གཙོ་བོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་སོགས་ཕེབས་ཡོད་ལ། དེ་ལ་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཐུབ་བསྟན་རྡོ་རྗེ་ནས་ལས་བསྡོམས་ངོ་སྤྲོད་གནང་དོན། སོགས་བཟང་སྤྱོད་དང་སྤེལ་བའི་བྲིས་རྩོམ་དང་སྤྱི་ཚོགས་རིག་གནས་དང་ཚན་རིག་གི་དོན་སྙིང་། བདུན་ཕྲག་ཉིན་མོ་བཅས་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཐོག་ལས་འགུལ་སྤེལ་དང་སྤེལ་བཞིན་ཡོད། འདི་ལོར་བོད་ཁྱིམ་སློབ་གྲྭ་ཁག་ཏུ་རིགས་ལམ་སློབ་ཁྲིད་གནང་དགོས་སྤྱི་དང་། ལྷག་པར་བོད་སློབ་རྣམས་རིགས་ལམ་འགྲོ་སྟངས་མཁྱེན་པ་གནང་སྟེ། རང་རེའི་སློབ་ཚན་ཚན་རིག་དང་ཨང་རྩིས། སྐད་ཡིག་དང་བརྡ་སྤྲོད་ཀྱི་རིགས་ལམ་ཐོག་སློབ་ཐུབ་ཐབས་སུ་ཤུགས་སྣོན་འབད་བརྩོན་ཞུས་ཡོད་པ་དང་། དེ་བཞིན་སྔོན་འགྲོ་དང་གཞི་རིམ་འོག་མ་གི་དགེ་རྒན་རྣམ་པར་བོད་ཡིག་གི་རྨང་གཞི་ཡར་རྒྱས་གཏོང་ཐབས་སུ་ཤུགས་སྣོན་གྱིས་ཕན་ཐོགས་བྱུང་ཡོད། འཛིན་རིམ་10་པའི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ལ་སློབ་ཕྲུག་གྲངས་650་འཛུལ་ཞུགས་ཀྱིས། རྒྱུགས་འཕྲོད་པ་591་དང་རྒྱུགས་འཕྲོད་པའི་བརྒྱ་ཆ་90.9། བསྐྱར་རྒྱུགས་གཏོང་དགོས་པ་59་དང་སྤྱི་སྙོམས་བརྒྱ་ཆ་57.6། སྤྱིར་རྒྱ་གར་རྒྱལ་ཡོངས་འཛིན་རིམ་10་པ་གི་ཡིག་རྒྱུགས་ཡག་པོ་བྱུང་ཡོད་ན་ཡང་། འདི་ལོར་རྡ་སྟེང་དང་ལ་དྭགས་བོད་ཁྱིམ་གྱི་འཛིན་རིམ་10་པ་གི་ཡིག་རྒྱུགས་གྲུབ་འབྲས་སྐྱོ་བོ་བྱུང་འདུག་ན། འབྲེལ་ཡོད་སློབ་དགེ་ཀུན་ནས་སླད་མར་དེ་ལྟར་མི་འབྱུང་བ་གི་ཐོག་ཡིད་གཟབ་དང་། ཐུགས་ཁུར་ཆེ་བཞེས་གནང་དགོས་པ་གི་སྐོར་གསུངས་སོང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུངས་དོན། ཉེ་ཆར་སྤྱི་ཚོགས་ནང་ལ་ཆོལ་ཁ་གི་ན་ཚ་དེ། ཆོལ་ཁ་གི་ཀེན་སར་དེ། ཆོལ་ཁ་གི་དུག་དེ། སྤྱི་ཚོགས་ནང་ལ་བསླང་ཡག་གི་འབད་བརྩོན་བྱེད་ཀྱི་འདུག་བ། འདི་དོ་སྣང་ཞེ་པོ་བྱེད་དགོས་ཀྱི་རེད། ད་མི་མང་ཚོ་ཡིན་ན་སྤྱང་གྲུང་བྱས་ན་མ་གཏོགས་གཅིག་པས། ཁ་སྙན་པོ་ཞེ་པོ་བཤད་བྱས། ཁ་ལ་གོང་ས་མཆོག་ཁྱི། ཁ་ལ་བོད་མི་སྒྲིག་འཛུགས་ཁྱི། གནང་ཡག་འདི་གོང་ས་མཆོག་མཛད་དཀའ་བཟོ་ཡག་སྤྱི་ཚོགས་ནང་བརྡབ་གསིག། སྤྱི་ལོ་1959་ལོ་ནས་བཟུང་ལོ་60་མ་ཟིན་གྱི་བར་གོང་ས་མཆོག་ནས་བཀའ་སློབ་གང་གནང་བ་ནི། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་འགྲོ་དགོས་པ་མ་གཏོགས། ཆོལ་ཁའི་ཕྱོགས་ཞེན་བྱ་རྒྱུ་མེད་ཅེས་ལོ་60་ལ་བཀའ་སློབ་གནང་བ་རེད་དེ། ཉེ་ཆར་སྤྱི་ཚོགས་ནང་ཆོལ་ཁའི་ན་ཚ་དང་དུག་དེ་ལངས་རྒྱུར་འབད་བརྩོན་བྱེད་ཀྱི་འདུག། དེ་ལ་མི་མང་ཚོ་གིས་ཧ་ཅང་དོ་སྣང་སྤྱང་གྲུང་བྱས་ན་མ་གཏོགས། ཁ་ལ་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ཁུར་ཏེ། གནང་རྒྱུ་དེ་གོང་ས་མཆོག་ལ་མཛད་དཀའ་དང་སྤྱི་ཚོགས་ནང་བརྡབ་གསིག་འགྲོ་གཞིའི་བཀའ་མོལ་དེ་འདྲ་ལངས་ཡོང་དུས་མི་མང་ཚང་མ་སྤྱང་གྲུང་གནང་གལ་ཧ་ཅང་ཆེན་པོ་རེད་ཅེས་གསུངས་སོང་ལ། གཞན་ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་གསུངས་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདིར་ ཤེས་ཡོན་གལ་ཆེན་པོ་ཡིན་པ་དང་། ལྷག་དོན་དུ་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་ཅན་ཇེ་མང་དུ་ཐོན་ཐུབ་པ་དགོས་པའི་བཀའ་སློབ་ཡང་ནས་ཡང་དུ་ཕེབས་དང་ཕེབས་བཞིན་ཡོད་པ་ནི། འཛམ་བུ་གླིང་འདིར་འཚེ་མེད་ཞི་བ་དང་དྲང་བདེན། ཁྲིམས་མཐུན་བཅས་ཀྱི་ཐོག་ནས་ཕན་ཚུན་འབྲེལ་ལམ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རབས་21པ་འདིར་ཤེས་ཡོན་གལ་ཆེན་ཡིན་པ་དང་། ལྷག་དོན་རིགས་གཅིག་རྐང་འཛིན་གྱི་ཤེས་ཡོན་ཅན་ཇེ་མང་དུ་ཐོན་ཐུབ་པ་དགོས་པར་བཀའ་སློབ་ཡང་ཡང་ཕེབས་བཞིན་པ་ནི། འཛམ་གླིང་འདིར་འཚེ་མེད་ཞི་བ་དང་དྲང་བདེན། ཁྲིམས་མཐུན་གྱི་ཐོག་ནས་ཕན་ཚུན་འབྲེལ་ལམ་དང་གྲོས་བསྡུར་གྱིས་དཀའ་རྙོག་རྣམས་སེལ་ཐུབ་པ་བྱ་དགོས་རྒྱུར་གཙོ་བོར་ཤེས་ལྡན་མི་སྣ་ཚོས་སྣེ་ཁྲིད་ཐུབ་པ་བྱ་གལ་ཆེན་པོར་གྱུར་ཡོད་པས། རང་རེའི་བོད་ཕྱི་ནང་གཉིས་ཀ་ནས་ཤེས་ལྡན་མི་སྣ་གང་མང་སྐྱེད་སྲིང་ཡོང་ཐབས། འབྲེལ་ཡོད་ཚང་མས་འབད་བརྩོན་གནང་དགོས་པ་གལ་ཆེན་གྱུར་ཡོད་པ་རེད་ཅེས་གསུངས་ཡོད་ཅིང་། དེ་ནས་རིམ་པར་སློབ་ཕྲུག་ཚོས་རུ་སྒྲིག་ངོམ་སྟོན་དང་གཞས་སྣ་ཞབས་བྲོ་གཟིགས་འབུལ། རྩེད་རིགས་སྣ་ཚོགས་སོགས་སོ་སོའི་ཆས་གོས་འདྲ་མིན་གྱི་གཟབ་མཆོར་དང་བཅས་ཏེ། ཕྱི་ནང་གི་སེར་སྐྱ་མང་ཚོགས་ཚོ་ལ་ངོམ་སྟོན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་བསམ་བློའི་དགོངས་དོན་གསར་པ་རྒྱ་ནག་གི་སློབ་གྲྭ་ཁག་གི་གཏན་འབེབས་སློབ་ཚན་ཁོངས་སུ་བཞག་སྟེ། རྒྱ་ནག་གི་ཕྲུ་གུ་ཚོའི་ཀླད་པའི་ནང་ལ་བླུག་རྒྱུ་ཡིན་པའི་འཆར་གཞི་ཡོད་འདུག་ལ། དེ་བཞིན་ཕྱི་ཕྱོགས་སུ་གོང་ས་མཆོག་དང་མཇལ་འཕྲད་ལ་ངོ་རྒོལ་བྱས་འདུག་ཕྱི་ཚེས་23ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་སློབ་གསོའི་བློན་ཆེན་ཁྲེན་པའོ་ཧྲེང་གིས་གཟའ་འཁོར་སྔོན་མའི་ནང་། རྒྱ་ནག་གི་རྒྱལ་ཡོངས་ཚོགས་ཆེན་འགོ་འཛུགས་སྐབས་སྲིད་འཛིན་ཞི་ཅིན་ཕིང་གིས་བསམ་བློ་ཡི་དགོངས་དོན་གསར་པ་བཏོན་པ་དེ། རྒྱལ་ཁབ་འདིའི་ནང་གི་ཁྱོན་ཡོངས་ཀྱི་གཏན་འབེབས་སློབ་ཚན་ཁོངས་སུ་བཅུག་རྒྱུ་ཡིན་སྐོར་བརྗོད་ཡོད་པ་རེད། གཞན་ཡང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་ཁྲིད་ཀྲང་ཡུན་ཅུང་ཟེར་བ་ཞིག་གིས་དམར་ཤོག་ཚོགས་ཆེན་གྱི་ཟུར་དུ་གསར་འགོད་ཐུག་འཕྲད་བྱེད་སྐབས། ཕྱིའི་རྒྱལ་ཁབ་དང་སྒྲིག་འཛུགས་ཀྱི་དཔོན་རིགས་སུ་ཡིན་ཡང་ཏཱ་ལའི་བླ་མ་ལ་ཐུག་འཕྲད་བྱས་པ་ནི་རྒྱ་ནག་ལ་ཁྲིམས་འགལ་གྱི་དོ་ཕོག་བཟོས་པ་རེད། ཏཱ་ལའི་བླ་མ་དང་ཐུག་འཕྲད་བྱས་པ་དེ་ལ་ཁ་གཡར་ས་གང་ཡང་མེད། ནང་བསྟན་ཆོས་ལུགས་ནི་རྩ་ཆེན་པོ་ཡིན་ཡང་དེ་ནི་ཕྱི་ཕྱོགས་སུ་དར་ཁྱབ་བྱུང་བ་ཞིག་མིན་པ་ལ་གནའ་བོའི་རྒྱ་ནག་གཞུང་གིས་ཆོས་ལུགས་རིག་གནས་ནས་དར་བ་རེད་ཅེས་བརྗོད་འདུག་གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པ་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། རྒྱ་ནག་གཞུང་གི་འཛིན་སྐྱོང་འོག་བོད་དེ་རྨོངས་དད་དང་རྗེས་ལུས་ནས་ཡར་རྒྱས་གོང་འཕེལ་གཏོང་ཡོད་ལུགས་དང་། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་ལ་བརྩི་བཀུར་བྱེད་ཀྱི་ཡོད་སྐོར་བཤད་ཀྱི་འདུག་ཏང་གི་ཚོགས་ཆེན་19པའི་ཐོག་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་གོང་བུ་གཅིག་སྒྲིལ་བྱུང་ཐུབ་ཀྱི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བཤད་བཞིན་ཡོད་པ་རེད། ཡང་བོད་ཀྱི་མཛངས་པ་འགྲན་བསྡུར་འགོ་འཛུགས་གསལ་བསྒྲགས་གནང་བའི་སྐོར་ལ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ཉན་རོགས་ཞུ། རྒྱ་གར་རྡ་རམ་ས་ལ་ཕྱི་ལོ་2017ལོ་བོད་ཀྱི་མཛངས་པ་དང་མིས་ཊར་ཊི་བེ་ཊར་གྱི་འགྲན་བསྡུར་ཐེངས་དང་པོ་དེ་གནང་ཡོད་ཅིང་། འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཚོས་ཁོ་རང་ཚོའི་འགྲན་བསྡུར་དེ་ནང་ཞུགས་དགོས་པའི་དམིགས་ཡུལ་དང་མི་ཚེ་གི་ལོ་རྒྱུས་ཀྱི་ངོ་སྤྲོད་གནང་སོང་། ཕྱི་ལོ་2017ཕྱི་ཟླ་10པ་ཚེས་23ཉིན། རྒྱ་གར་རྡ་རམ་ས་ལ་ནོར་བུ་གསོལ་མགྲོན་ཁང་དུ། ཕྱི་ལོ་2017ལོ་ཡི་ཆེས་ཐོག་མ་ཡི་བོད་ཀྱི་མཛངས་པ་དང་ཡང་ན་མིས་ཊར་ཊི་བེ་ཊར་འགྲན་བསྡུར་ནང་ཞུགས་མཁན་ཚོས་སོ་སོ་ཡི་ལོ་རྒྱུས་དང་། འགྲན་བསྡུར་དེའི་ནང་ཞུགས་དགོས་པའི་དམིགས་ཡུལ་སོགས་ངོ་སྤྲོད་འགྲེལ་བརྗོད་གནང་ཡོད་པ་རེད། འགྲན་བསྡུར་དེའི་ནང་ཞུགས་མཁན་བོད་ཀྱི་ཕོ་གསར་ལྔ་ཡོད་པའི་ནང་། ཐོག་མར་རྒྱ་གར་ལྷོ་ཕྱོགས་ཧུན་སུར་ནས་ཡིན་པའི་བསྟན་འཛིན་བློ་གྲོས་ལགས་ཀྱིས། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་བློ་ལྡན། ང་རང་སྐྱེས་ཡུལ་དེ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཧུན་སུར་རབ་རྒྱས་གླིང་ནས་ཡིན། ཨ་ནི་ང་རང་ཆུང་དུས་ཨ་ནི་སློབ་སྦྱོང་བྱེད་ས་དེ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ནས་བྱས་པ་ཡིན། ཨ་ནི་གོང་ས་མཆོག་དང་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཁོང་གཉིས་ཐུགས་རྗེ་བཀའ་དྲིན་བརྟེན་ནས་ང་རང་སློབ་སྦྱོང་བྱེད་ཀྱི་གོ་སྐབས་དཔེ་ཡག་པོ་རག་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་ཁོང་ལོ་23ཡིན། དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་ཡིན་པ་ཚེ་རིང་ཆོས་འཕེལ་ལགས་ཀྱིས། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ཆོས་འཕེལ་ལབ་ཀྱི་ཡོད། ཨ་ནི་ང་རང་སྦེང་ལོར་ནས་འདུག་སླེབས་པ་ཡིན། ང་རང་སྐྱེས་ས་དེ་ལྡི་ལི་ནས་ཡིན། ཨ་ནི་ཆུང་དུས་ཡིན་ནས་སློབ་སྦྱོང་བྱེད་ས་དང་ཧའི་སི་ཀུལ་དང་ཚང་མ་ང་རང་འཛིན་གྲྭ་12བར་དུ་སྤོག་ར། བལ་ཡུལ་སྤོག་ར་ནས་ཡིན། ཨ་ནི་འདུག་བྱས་ནས་ཀོ་ལེཇ་ང་རང་BBM Business Management བྱས་ནས་སྦེང་ལོར་ལ་ང་བྱས་པ་ཡིན། འདུག་བྱས་ཨ་ནི་ཀོ་ལེཇ་པོ་སི་ཊི་གྷ་རེ་ཇུ་ཨེཊ་ཚར་ནས་ཨ་ནི་ང་རང་ཕིཊ་ནེས་ཀྱི་ཨིན་ཌ་སི་ཊི་རི་ལ་འཛུལ་བ་ཡིན། རྡ་རམ་ས་ལ་ནས་ཡིན་པ་བློ་བཟང་ཆོས་འཕེལ་ལགས་ཀྱིས། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ཨ་ནི་ངའི་མིང་ལ་ཡ་བློ་བཟང་ཆོས་འཕེལ་ལབ་ཡོད། ཨ་ནི་ང་རང་ད་ལྟ་སྐབས་སུ་བབས་པའི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་ལབ་ན་ཚར་ཟས་ཀྱི་ལས་ཀ་དེ་འདྲ་བྱེད་ཀྱི་ཡོད། ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་བེ་ཀ་རི་གི་ལས་ཀ་ལབ་ཀྱི་རེད། དེ་འདྲས་ད་ལྟ་ང་རང་ལས་ཀ་དེ་འདྲས་བྱས་བྱས་འཚོ་བ་བསྟེན་གྱི་ཡོད། ཕྱིས་སུ་བོད་ནས་ཕེབས་པ་ཉི་མ་ལགས་ཀྱིས། ང་རང་མིང་ལ་ཉི་མ་ཡིན། ཨ་ནི་ང་རང་སྐྱེས་ས་དེ་བོད་ཁམས་ནི་ལུང་ཁོག་ཅིག་ལ་སྐྱེས་ཡིན། ཨ་ནི་དེ་ནི་2017ལོ་ལ་འདུག་ཉིས་སྟོང་མ་རེད་བདུན་ལོ་ལ་རྒྱ་ནང་ལོགས་ལ་འདུག་བཙན་བྱོལ་ལ་སླེབས་ཀྱི། ཨ་ནི་ད་ལྟ་TCV སུ་ཇཱ་སློབ་གྲྭ་ལ་འདུག་ཀྱི་འཛིན་རིམ་12ཐོན་ཡིན། འཛིན་རིམ་དང་པོ་ནས་ད་ལྟའི་ཆ་ལ་སྦེང་ལོར་ནང་ལོགས་ལ་ཁྲིམས་ལུགས་རིག་པའི་སྒང་ལ་འདུག་ཀྱི་ལོ་རིམ་གསུམ་པ་དེ་ཚར་གྲབས་ཡོད། སྦིར་རི་གཞིས་ཆགས་ནས་ཡིན་པ་ཀརྨ་ཐོག་ཐོག་ལགས་ཀྱིས། ངའི་མིང་ལ་ཀརྨ་མཐུ་སྟོབས་ཡིན་རོ། ང་རང་སྦིར་གཞིས་ཆགས་སྐྱེས་སྐྱོར་རོ། རྒྱ་གར་ལ་སྐྱེས་སྐྱོར་རེད། ང་རང་སློབ་གྲྭ་སྔོན་མ་ཌལ་ཧོ་སི་སློབ་གྲྭ་ཡིན། ང་དགུན་ཁ་ང་ཚོ་ད་དགུན་ཚོང་བརྒྱབ། ད་དབྱར་ཁ་ཇིམ་ཡོད་རོ། ཇིམ་ཕིཊ་ནེས་ཨིན་སི་ཊྲག་ཊར་འདྲ་བོ་བྱེད་ཡོད་རོ། བོད་ཀྱི་མཛངས་པ་དང་ཡང་ན་བོད་ཀྱི་སྟག་ཤར་གཞོན་པའི་འགྲན་བསྡུར་དེ་གོ་སྒྲིག་གནང་མཁན་ཚེ་རིང་བཀྲ་ཤིས་ལགས་ཀྱིས། འགྲན་བསྡུར་ནང་ཞུགས་པར་ཆ་རྐྱེན་གཙོ་བོ་དང་པོ་ལོ་ཚད་དང་། གཉིས་པ་གཟུགས་ཚད། གསུམ་པ་བོད་རིགས་གཙང་མ་ཡིན་དགོས་པ་སོགས་ལས། ཤེས་ཡོན་གྱི་གནས་ཚད་ཡོད་མེད་ཐད་ཐེངས་འདིའི་དམིགས་བསལ་ཆ་རྐྱེན་གང་ཡང་བཟོས་ཡོད་པ་མ་རེད་ཅེས་འགྲེལ་བརྗོད་གནང་སོང་། ད་ལན་ང་ཚོ་ཐོག་མ་འདི་ཐེངས་མ་སྡིངས་ཆ་འདི་ཐེངས་མ་དང་པོ་ཆགས་དུས་ཙམ་པ་ལ་རོ། ཨ་ནི་ཤེས་ཡོན་གྱི་གནས་ཚད་དང་དེ་འདྲའི་སྐོར་ལ་ང་ཚོ་འདི་སྔོན་ལ་བགྲོ་གླེང་ཅིག་ཞུས་རེད། ཨ་ནི་འདིའི་སྐབས་ལ་ཡང་ང་ཚོས་ཀྱི་ད་ད་ལན་འདི་ལ་ཡང་ད་གང་མང་མང་ཅིག་ལ་གོ་སྐབས་ཐོབ་པའི་ཆེད་དུ་ལ་ཡང་ཨ་ནི་ང་ཚོས་ཀྱི་ཏིས་ཞེས་སྒྲིག་གཞི་འདི་ད་ལན་ང་ཚོས་ཀྱི་བཟོས་མེད། ཡིན་ནའི་མ་འོངས་པ་ང་ཚོ་ག་ལེ་ག་ལེ་བྱས་བྱས་འདིའི་ཐོག་ལ་འབད་བརྩོན་གནང་ཡས་ཀྱི་འཆར་གཞི་ནང་ཡོད་ནང་། བོད་ཀྱི་མཛངས་པ་འགྲན་བསྡུར་དེ་ཟླ་འདིའི་ཕྱི་ཚེས་26ཉིན་ཆུ་རྐྱལ་རྒྱག་རྒྱུ་དང་གཟུངས་ངོམ། ཕྱི་ཚེས་27ཉིན་སོ་སོ་ཡི་ཁྱད་ཆོས་ལྡན་པའི་རིག་རྩལ་འགྲན་བསྡུར། ཕྱི་ཚེས་28ཉིན་བོད་གཞུང་ཟློས་གར་ཐང་ཆེན་དུ་གོམ་བགྲོད་དང་བཅར་འདྲི། གཏམ་བཤད་སོགས་རྟིང་རྩོད་འགྲན་བསྡུར་གནང་རྒྱུ་ཡིན་པ་རེད། བོད་ཀྱི་མཛངས་པ་འགྲན་བསྡུར་དེ་ཡི་ཟུར་དཔང་བ། རྒྱ་གར་བྱང་ཕྱོགས་ཀྱི་མཛངས་པའི་འགྲན་བསྡུར་ནང་རྒྱལ་ཁ་ཐོབ་མཁན་རྡོ་རྗེ་གླིང་ནས་ཡིན་པ་སྐུ་ཞབས་བསྟན་འཛིན་འཇམ་དབྱངས་ལགས་དང་། བྱང་ཨ་རི་ཡི་བོད་ཀྱི་མཛངས་པ་འགྲན་བསྡུར་གོ་སྒྲིག་པ་སྐུ་ཞབས་བསོད་ནམས་ལགས། ཕྱི་ལོ་2015ལོར་རྒྱལ་སྤྱིའི་མཛངས་པའི་རྒྱལ་ཁ་ཐོབ་མཁན་པ་ཝན་ཤ་ཏི་ལགས། གྱོན་གསར་འགྲེམས་སྟོན་པ་ཟུར་པ་པི་ཏི་རིས་བེས་པོ་ལགས་བཅས་ཆེད་དུ་གདན་འདྲེན་ཞུས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཉི་ཧོང་གི་ཤིན་ཛོ་ཨ་བྷེ་སླར་ཡང་སྲིད་བློན་དུ་བདམས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་སྲིད་གཞུང་གིས་འཚམས་འདྲིའི་གསུང་བཤད་གནང་འདུག། ཉི་ཧོང་གྲོས་ཚོགས་འོག་མའི་འོས་བསྡུའི་ཁྲོད་སྲིད་བློན་ལས་ཐོག་ཤིན་ཛོ་ཨ་བྷེ་ལགས་ཀྱི་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་སྟེ་ཁོང་གིས་ཡང་བསྐྱར་སྲིད་བློན་གྱི་ལས་ཁུར་ཞུ་རྒྱུ་ཡིན་འདུག། དེ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དགའ་བསུའི་གསུང་འཕྲིན་ཞིག་སྩལ་བའི་ནང་། ཉི་ཧོང་མི་དམངས་ཀྱི་རེ་བ་ལྟར་ཤིན་ཛོ་ཨ་བྷེ་མཆོག་གིས་ལས་དོན་བསྒྲུབ་རྒྱུ་ཡི་གདེང་ཚོད་ཡོད་སྐོར་དང་། འཛམ་གླིང་ཐོག་རྡུལ་ཕྲན་མཚོན་ཆ་མེད་ཐབས་བཟོ་རྒྱུ་གི་ཐོག་ལ་མུ་མཐུད་ནས་ནུས་པ་བཏོན་གནང་རྒྱུ་དང་། ཡིན་ཡང་ཉི་ཧོང་དང་རྒྱ་གར་གཉིས་དམངས་གཙོ་རྒྱལ་ཁབ་ཆེན་པོ་ཞིག་ཡིན་པའི་གི་འབྲེལ་ལམ་དམ་ཟབ་ཡོད་པ་ལ་དགའ་བསུ་ཞུས་འདུག། མ་ཟད་འདས་པའི་གི་ལོ་ནང་༸གོང་ས་མཆོག་ཡུལ་དེ་ལ་ཆིབས་བསྒྱུར་གྱིས་ཆོས་ལུགས་ཕན་ཚུན་འཆམ་མཐུན་དང་འགྲོ་བ་མིའི་རིན་ཐང་གོང་འཕེལ་གྱི་ཐོག་ལ་ཉི་ཧོང་མི་དམངས་ཀྱིས་དགའ་བསུ་ཆེན་པོ་གནང་ཡོད་པ་ལ་རྗེས་སུ་ཡི་རང་ཞུ་གནང་ཡོད་པ་རེད། ཡང་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་མི་ཡོངས་ཀྱི་ཚབ་ཞུས་ནས་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་སླར་ཡང་སྲིད་བློན་གྱི་འོས་བསྡུར་རྒྱལ་ཁ་ཐོབ་པ་ལ་འཚམས་འདྲི་དང་། བོད་མིའི་འཚེ་མེད་ཞི་བ་དང་མང་གཙོའི་ཐོག་ཉི་ཧོང་གཞུང་གིས་ཡུན་རིང་རྒྱབ་སྐྱོར་གནང་བ་ལྟར་བཀའ་དྲིན་ཆེ་ཞུས་པ་དང་། ད་དུང་ཡང་མ་འོངས་པར་དབུ་མའི་ལམ་གཞི་རྩའི་ཐོག་བོད་ཀྱི་གནད་དོན་སེལ་ཐབས་སུ་མུ་མཐུད་རྒྱབ་སྐྱོར་ཡོང་བ་ལ་འབོད་སྐུལ་གནང་འདུག། སྲིད་སྐྱོང་མཆོག་དང་སྲིད་བློན་ཤིན་ཛོ་ཨ་བྷེ་རྣམ་གཉིས་2012ལོ་ལ་མཇལ་འཕྲད་གནང་ཡོད་པ་རེད་ལ། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བྱས་རྗེས་སྲིད་བློན་ཤིན་ཛོ་ཨ་བྷེ་ལགས་ཀྱིས་གང་མྱུར་ངས་ལས་དོན་གལ་ཆེན་པོ་ཞིག་སྒྲུབ་དགོས་པ་ནི། བྱང་ཀོ་རི་ཡ་དང་འབྲེལ་བའི་གི་དཀའ་རྙོག་དེ་ཡིན་པ་དང་། མི་མང་གི་མངོན་འདོད་དང་དེ་སྔོན་འོས་བསྡུའི་ཁྱབ་བསྒྲགས་ལས་འགུལ་སྐབས་དམ་བཅའ་བྱས་པ་བཞིན་བྱང་ཀོ་རི་ཡ་ལ་ཁ་གཏད་གཅོག་པ་ལ་ལངས་ཕྱོགས་བརྟན་པོ་བཟུང་སྟེ་ཐབས་ཇུས་ནུས་ཤུགས་ལྡན་པ་ཞིག་བྱེད་ཀྱི་ཡིན་ཞེས་སོགས་གསུངས་ཡོད་པ་རེད། ཉི་ཧོང་ནང་གི་ཆབ་སྲིད་ཚན་རིག་པ་ཞིག་གིས་ཤིན་ཛོ་ཨ་བྷེ་མཆོག་བསྐྱར་དུ་འདེམས་ཐོན་ཞུ་བ་དེ་ཕྱོགས་འགལ་ཚོགས་པ་རྣམས་ཀྱི་ནུས་ཤུགས་ཆུང་བའི་གི་རྐྱེན་གྱིས་ཡིན་སྐོར་འགྲེལ་བརྗོད་ཡང་བྱས་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་གི་བོད་ཁྱིམ་སློབ་གྲྭ་ཡི་ལོ་འཁོར་གྱི་རྩེད་མོ་ཐེངས་33པ་དེ་རྩེད་འགོ་གནང་ཡོད་པའི་སྐོར་ལ་ང་ཚོའི་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། བོད་ཕྲུག་ཁྱིམ་སྡེ་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་ཡ་ཤེས་ཡོན་གྱི་ཐོག་གཞོགས་འདེགས་ཤུགས་ཆེ་ཞུས་ཡོད་པའི་སྐོར་ལ་ཡ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ལོ་འཁོར་རྩེད་འགྲན་ཐེངས་33པའི་དབུ་འཛུགས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་གནང་སོང་། ད་རེས་ང་ཚོ་བོད་ཁྱིམ་གྱི་སྒྲིག་འཛུགས་འདི་འདྲ་བོ་ཅིག་མེད་པ་འདྲ་བྱས་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་འགན་སྒང་ལ་ཡ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སློབ་ཕྲུག་རྣམ་པ་ཚང་མའི་གི་གཟིགས་རྟོག་དེ་ཤེས་རིག་ལས་ཁུངས་ཀྱི་བོད་ཁྱིམ་གྱི་ཚབ་ལ་གནང་དགོས་ཀྱི་ཡོད་ན་སྐུ་ངལ་དང་ད་ག་ནང་བཞིན་གྱི་འགན་ཁུར་ཆེ་བ་ཅིག་ཆགས་ཀྱི་ཡོད་དུས། བོད་ཁྱིམ་ཡོད་པའི་བཀའ་དྲིན་གྱིས་ཤེས་རིག་ལས་ཁུངས་ལ་ལྗིད་ཁོག་དེ་ཏོག་ཙམ་ཅིག་ཡང་དུ་ཕྱིན་ཡོད་པ་དེ་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད་ཞུ་འདོད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཁྱིམ་སྡེ་འདིའི་ནང་ཡོད་པའི་སློབ་ཕྲུག་ཚོར་ཤེས་ཡོན་སློབ་སྦྱོང་བྱ་རྒྱུའི་གོ་སྐབས་དང་མཐུན་རྐྱེན་བཟང་པོ་ཡོད་པ་དེ་དམ་འཛིན་གྱིས་ཤེས་ཡོན་སློབ་སྦྱོང་ལ་འབད་བརྩོན་བྱེད་པའི་ཐོག་དེ་སྔ་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་མ་ཚོས་བོད་ཁྱིམ་སྤྱི་དང་བོད་མིའི་སྒྲིག་འཛུགས་ཀྱི་ནང་ཕྱག་ལས་གནང་བཞིན་པ་ལྟར། ད་དུང་མ་འོངས་པ་ཡིན་ནའི་ཁྱིམ་སྡེ་འདི་ནས་ཐོན་པའི་སློབ་མ་ཚོས་དེ་ལྟར་ཕྱག་ལས་གནང་དགོས་རྒྱུ་ནི་བོད་ཕྲུག་ཁྱིམ་སྡེའི་སློབ་མ་ཚོ་ལ་དམིགས་བསལ་འགན་འཁྲི་ཡོད་སྐོར་གསུངས་གནང་སོང་། སློབ་སྦྱོང་ཡག་པོ་གནང་བྱས་ང་རང་ཚོ་བོད་ཁྱིམ་དེ་ཉིད་ལ་ཡ་ཕྱག་ལས་གནང་ཡ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་ཡ་དེ་ བོད་པའི་སློབ་ཕྲུག་གི་ནང་ནས་དམིགས་བསལ་འགན་ཁུར་དེ་བོད་ཕྲུག་ཁྱིམ་སྡེ་ལ་ཡོད་རེད་ཞུ་གི་ཡོད། དེ་ཡིན་དུས་རྣམ་པ་ཚང་མས་ཀྱི་གོ་སྐབས་བཟང་པོ། མཐུན་རྐྱེན་བཟང་པོ་འདི་གས་དེ་སོ་སོ་ཚེ་སྔོན་མའི་གི་ལས་ལ་འདུག་སེ་ནི་རྣམ་པ་ཚོ་ལ་ཡར་བསྐྲུན་བཞག་ཡོད་རེད། འདི་བཞེས་པའི་ཐོག་ནས་ཨ་ནི་དགོངས་པ་ཆེ་བཞེས་ཅིག་གནང་རོགས་གནང་། ད་རིང་ཕྱི་ཚེས་21་ཉིན་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་མཆོང་རྒྱུག་འཕེན་གསུམ་གྱི་ལོ་འཁོར་རྩེད་འགྲན་དབུ་འཛུགས་མཛད་སྒོའི་ཐོག་ཁྱིམ་སྡེ་དེའི་ངེས་སྟོན་པ་ཚེ་རིང་དཔལ་ལྡན་ལགས་ནས་ལོ་ངོ་37་ཕྱིན་པའི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ངོ་སྤྲོད་གནང་བའི་སྐབས། ཕྱི་ལོ་1980་ལོར་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ནས་སྔ་རྗེས་སུ་ས་ཞིང་ཨེ་ཀར་19་དང་དགུང་གྲངས་24་རིན་མེད་ཀྱི་ཐོག་གསོལ་རས་གནང་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གཞི་བྱིན་རླབས་ཀྱི་ཐུགས་སྨོན་མཛད་དེ། ཕྱི་ལོ་1981་ལོར་རྒྱ་གར་ལྷོ་ཕྱོགས་དང་དབུས་ཀྱི་གཞིས་ཆགས་ཁག་ནས་ཐོག་མར་སློབ་ཕྲུག་གྲངས་90་སློབ་འཇུག་གནང་བ་ནས་བཟུང་ཁྱིམ་སྡེ་འདིའི་ནང་ཕྱི་ལོ་2008་ལོའི་བར་བོད་ཕྱི་ནང་གཉིས་ནས་བོད་རིགས་སློབ་ཕྲུག་གྲངས་1600་ཙམ་ཞིག་ལ་ཁྱིམ་སྡེ་འདི་ནས་ལུས་སེམས་གཉིས་ཀའི་འཚར་ལོངས་ཐོག་ཞབས་ཕྱི་ཞུས་གནང་ཡོད་སྐོར་གསུངས་གནང་སོང་། གང་ལྟར་སྤྱི་ལོ་2008་ཀྱི་ལོ་ལ་ཧ་ལམ་སྤུ་གུ་1600་མ་ཟིན་ཙམ་ལ་ཨ་ནི་སྦེ་ལ་ཀུ་པེ་བོད་ཕྲུག་ཁྱིམ་སྡེ་འདིའི་ནང་ལ་ཨ་ནི་ཤེས་ཡོན་རེད། ད་ག་ནང་བཞིན་གྱི་ལུས་སེམས་གཉིས་ཀྱི་འཚར་ལོངས་ཀྱི་ཐོག་ལ་ཨ་ནི་ཞབས་ཕྱི་ཞུ་ཐུབ་པ་བྱུང་བཞག་ཟེར་འདི་སྙན་སྒྲོན་ཞུ་ཡ་ཡིན། ཕྱི་ལོ་2008་ལོའི་རྗེས་སུ་བོད་ནང་རྒྱ་གཞུང་གིས་དམ་དྲག་ཇེ་ཆེ་བཏང་སྟེ་བོད་ནས་རྒྱ་གར་ནང་སློབ་ཕྲུག་ཡོང་མཁན་ཇེ་ཉུང་དུ་ཕྱིན་པ་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཇེ་ཉུང་དུ་ཕྱིན་པ་སོགས་ཀྱི་གནས་སྟངས་ཀྱི་ཐོག་ནས་ད་ལྟའི་ཆར་ཁྱིམ་སྡེ་འདིའི་ནང་སློབ་ཕྲུག་གྲངས་1081་དང་དགེ་ལས་གྲངས་150་ཙམ་ཞིག་ཡོད་པ་སོགས་ཁྱིམ་སྡེ་དེའི་སློབ་ཕྲུག་གི་གྲངས་འབོར་འཕེལ་འགྲིབ་དང་འཛིན་སྐྱོང་གི་གནས་སྟངས་སོགས་ཀྱི་སྐོར་ངོ་སྤྲོད་གནང་བ་དང་སྦྲགས། ད་དུང་ཚེ་རིང་དཔལ་ལྡན་ལགས་ཀྱིས་གསུང་ཡས་ལ། ད་ལོ་ད་འཛིན་གྲྭ་12་ཚན་རིག་དང་ཚོང་རིག་གཉིས་ཆར་གྱི་ཡིག་ཚད་དེ་སྦེ་ལ་ཀུ་པེ་ལ་བཏང་ཡ་དེ་ཐེངས་དང་པོ་འདྲ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་ཨ་བ་རྣམ་པ་ཚོ་རེད། དེ་བཞིན་གྱི་ཨ་ནི་བོད་ཕྲུག་ཁྱིམ་སྡེ་སྦེ་ལ་ཀུ་པེ་བོད་ཕྲུག་ཁྱིམ་སྡེ་ལས་བྱེད་ཚང་མ་ལོ་ལ་ཨ་ནི་ད་ལོ་འཛིན་གྲྭ་11་12་རེད། དེ་ནང་བཞིན་གྱི་འཛིན་གྲྭ་10་པའི་ཡིག་ཚད་ཡག་པོ་ཡོང་ཡ་ལ་ཚང་མས་ཐུགས་ཁུར་ཆེ་བཞེས་ཀྱིས་ཨ་ནི་ད་ལྟ་བར་དུ་ཧུར་ཐག་གནང་བ་རེད། དེ་བཞིན་གྱི་ཨ་ནི་ཡིག་ཚད་ཀྱི་གྲུབ་འབྲས་ལེགས་པོ་ཡོང་ཡ་ལ་ཚང་མས་ཧུར་ཐག་གནང་རོགས་གནང་ཞུ་ཡ་ཡིན། དེ་རྗེས་རིམ་པས་སྐུ་མགྲོན་གཙོ་བོ་མཆོག་ནས་རྩེད་འགྲན་དབུ་འཛུགས་ཀྱི་གསལ་བསྒྲགས་གནང་བའི་རྗེས་སུ། ཁྱིམ་སྡེ་དེའི་ཁང་ཚན་བཞིའི་སློབ་ཕྲུག་ཆུང་འབྲིང་ཆེ་གསུམ་བར་མཆོང་རྒྱུག་འཕེན་གསུམ་གྱི་ལོ་འཁོར་རྩེད་འགྲན་ཚོགས་གནང་སོང་། རྩེད་འགྲན་དེའི་གཟིགས་མོའི་ཐོག་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ཚོགས་སྡེ་ཁག་གི་འགན་འཛིན་འཐུས་མི་རྣམ་པ་དང་། དེ་བཞིན་ས་གནས་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་ཁྱོན་ཆེ་ཞིག་ཕེབས་གནང་འདུག། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་རྩེད་ཐང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་དཔལ་རྒྱལ་བ་ཀརྨ་པ་མཆོག་ད་སྐབས་ཨ་རི་ལ་གནས་སྐབས་བཞུགས་དགོས་དོན་གཙོ་བོ་ནི་རིན་པོ་ཆེ་མཆོག་གི་ཞབས་ཕྱི་སྐུ་བགྲེས་པ་དགུང་ལོ་80་ལ་ཕེབས་ཡོད་པ་གྲུབ་རྣམ་ལགས་ལ་སྙུང་གཞི་དྲག་པོ་གྱུར་ཡོད་སྟབས་ཁོང་གཟིགས་རྟོག་གི་ཆེད་དུ་ཡིན་པ་གསུངས་འདུག། ཕྱི་ཚེས་21་ཉིན་མཚུར་ཕུ་བླ་བྲང་ནས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ད་ལྟ་ཨ་རི་ནང་བཞུགས་བཞིན་པའི་སྐོར་དང་འབྲེལ་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ་རིན་པོ་ཆེ་མཆོག་གི་སྐོར་ལ་དཀྲོག་གཏམ་སྤེལ་བཞིན་པ་ལ་དད་ལྡན་རྒྱ་ཆེ་མང་ཚོགས་རྣམས་དབུ་མ་འཁོར་རུ་སོང་འདུག། དཔལ་རྒྱལ་བ་ཀརྨ་པ་མཆོག་ཉེ་ཆར་འཇར་མ་ནི་ནས་སླར་ཡང་ཨ་རི་ལ་ཕེབས་དགོས་དོན་གཙོ་བོ་ནི་རིན་པོ་ཆེ་མཆོག་གི་ཞབས་ཕྱི་སྙུང་གཞི་དྲག་པོར་གྱུར་ཡོད་སྟབས་ཁོང་གཟིགས་རྟོག་གི་ཆེད་དུ་ཡིན་པ་དང་། དེ་བཞིན་རིན་པོ་ཆེ་མཆོག་ས་གནས་སུ་ཕེབས་ཞོར་དུ་སྐུའི་འཕྲོད་བཞེས་བརྟག་དཔྱད་གནང་སྐབས་སྨན་པས་ཀྱིས་རིན་པོ་ཆེ་མཆོག་ལ་སྐུ་ངལ་གསོ་བཞུགས་གནང་གི་ཡིན་པའི་གི་ལམ་སྟོན་ཕུལ་བ་ལ་གཞི་བཞག་ད་བར་ཨ་རི་ལ་སྐུ་ངལ་ཚུལ་དུ་བཞུགས་དགོས་བྱུང་ཡོད་པ་གསལ་བཤད་གནང་འདུག། རྒྱལ་བ་ཀརྨ་པ་མཆོག་གང་མྱུར་རྒྱ་གར་དུ་ཕྱིར་ཕེབས་ཀྱི་མཛད་རིམ་ཁག་ཀྱང་མུ་མཐུད་བསྐྱང་རྒྱུ་ལ་ཐུགས་སྨོན་མཛད་བཞིན་ཡོད་སྐོར་གསུངས་ཡོད་པ་རེད། ཡང་ལྷ་ས་སྨན་རྩིས་ཁང་དབུ་བརྙེས་ཏེ་མི་ལོ་100་འཁོར་བའི་གི་རྗེས་དྲན་མཇུག་སྐྱོང་འཚམས་འདྲི་གནང་བ་དང་ཆབས་ཅིག་སུད་སི་བོད་མིའི་གནས་ཡུལ་ཁག་ཏུ་རྡ་རམ་ས་ལའི་སྨན་རྩིས་ཁང་ནས་སྨན་པ་ཆེད་ཕེབས་ཀྱིས་སྨན་བཅོས་སྐོར་སྐྱོད་ཐེངས་གཉིས་པ་དང་འབྲེལ་བའི་གི་གནས་ཚུལ་ཞིག་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བ་ཞིག་ཉན་རོགས་ཞུ། སྨན་རྩིས་ཁང་དབུ་བརྙེས་ཏེ་མི་ལོ་ཆེན་པོ་100་འཁོར་བའི་རྗེས་དྲན་མཇུག་སྐྱོང་གནང་བ་དང་ཆབས་ཅིག་སུད་སི་བོད་མིའི་གནས་ཡུལ་ཁག་གི་ནང་རྡ་ས་སྨན་རྩིས་ཁང་ནས་ཨེམ་ཆི་ཆེད་ཕེབས་ཀྱིས་སྨན་བཅོས་སྐོར་སྐྱོད་ཐེངས་གཉིས་པ་དེ་གནང་སོང་། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བཟུང་བའི་དབུས་སྨན་རྩིས་ཁང་གིས་མངགས་གཏོང་གནང་བའི་ལྷ་ས་སྨན་རྩིས་ཁང་དབུ་བརྙེས་ཏེ་མི་ལོ་ཆེན་པོ་100་འཁོར་བའི་རྗེས་དྲན་མཇུག་བསྡོམས་འཚམས་འདྲི་དང་འབྲེལ་སྨན་བཅོས་སྐོར་སྐྱོད་གནང་མཁན་རྣམས་སུད་སིར་ཕེབས་འབྱོར་གྱིས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གྲ་སྒྲིག་འོག་སུད་སི་གྲོང་སྡེ་ཡོ་ནན་ཁུལ་རྫོང་གསོལ་མགྲོན་ཁང་གི་ནང་སྐོར་སྐྱོད་ཐེངས་གཉིས་པའི་སྟ་གོན་དུ་བོད་ཀྱི་སྐར་རྩིས་ཀྱི་འགྲོ་ལུགས་ས་བདག་དང་སྒྲ་གཅན་འཁོར་ལོ། སྒྲ་སྒྲོགས་འཁོར་ལོ། འབྱུང་བའི་ཁམས་དང་གནས་མཆོག་དེ་བཞིན་རྒྱུ་སྐར་28་ཀྱི་མིང་དང་དབྱིབས། ཚེ་རབས་ལས་རྩིས་སྐོར་སྟངས་སོགས་པར་རིས་འགྲེམས་སྟོན་གྱི་ལམ་ནས་ངོ་སྤྲོད། དེ་དང་ཕྱོགས་མཚུངས་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་དང་སྨན་བླའི་དགོངས་རྒྱན་བཤད་རྒྱུད་ཀྱི་ལེའུ་ཁག་སྨན་རྩྭའི་རྣམ་གྲངས། བོད་སྨན་གྱི་ཕན་ཡོན། དེ་བཞིན་ཆོས་སྨན་ཟུང་འབྲེལ་གྱི་ལམ་ནས་དེང་དུས་དང་མཐུན་པའི་འཕྲོད་བསྟེན་གཙང་སྦྲར་བརྟེན་ནས་བཟོ་སྦྱོར་གནང་བའི་བོད་སྨན་གྱི་རིགས་དང་སྨན་དཔྱད་རིགས། བྱུག་སྨན་གྱི་རིགས། འགྲེམས་སྟོན་གྱི་ལམ་ནས་ངོ་སྤྲོད་གནང་པ་དང་ཆབས་ཅིག་ནད་པ་40་ལྷག་ཙམ་ལ་རྩ་གཟིགས་བརྟག་དཔྱད་གནང་པའི་རྗེས། སྨན་པ་མི་དམངས་ལྷ་མོ་ལགས་གུས་པ་གསར་འགོད་པས་ཁུལ་ཚོང་གསོལ་མགྲོན་ཁང་གི་མདུན་ཟུར་མཇལ་ཞུས་ཏེ། སུད་སིར་བཅའ་བཞུགས་གནང་མཁན་བོད་མི་ཚོའི་ཁྲོད་རྩ་གཟིགས་བརྟག་དཔྱད་གནང་པ་བརྒྱུད་ནད་རྟགས་ཇི་ཙམ་ཐོན་མིན་གྱི་ཐད་བཀའ་འདྲི་ཞུ་སྐབས་ནད་རྟགས་ཀྱི་ཐད་འགྲེལ་བརྗོད་གནང་དོན་དུ། སྙུང་གཞི་མང་ཆེ་སྤྱིར་བཏང་ཕོ་བ་རང་བྱས། གཞི་རྩ་ཕོ་བ་རང་བྱས། ཨ་ནི་རླུང་ཤས་དཔེ་ཤུགས་ཆེན་པོ་འདུག་རླུང་དང་ཁྲག་རླུང་གི་གཞི་དེ་དཔེ་ཤུགས་ཆེན་པོ་འདུག་མང་ཆེ་ནང་། ད་དེ་འདྲའི་མང་ཆེ་ཡིན་པའི་སྒང་ལ་ད་དེ་སྙུང་གཞི་དེ་ཚོར་བཅོས་ཐབས་རེ་དང་ཟས་སྤྱོད་ཀྱི་སློབ་སྟོན་རེ་ག་རེ་ཡོད་རེད། གཙོ་བོ་འདི་ད་ཁོ་རང་ཚོ་གི་ཟས་སྤྱོད་ནང་ལ་གཙོ་བོ་འདི་རང་རེད་ལ། རྙིང་པ་རིགས་དེ་མ་མཆོད་ཡ་དང་ཡང་ད་གསོལ་ཇ་གར་པོ་རིགས་དེ་ཚོ་མ་མཆོད་ཡ་བྱས། ཁོ་རླུང་འདི་ཡར་བཀྱག་ཡོང་གི་འདུག་ཨ། རྙིང་པ་རིགས་གཙོ་བོ་འདི་རང་རེད། རྙིང་པ་ཁོ་ཚོ་ཕྱུར་ར་རྙིང་པ་དང་ཚོ་རིགས་མང་པོ་མཆོད་ཀྱི་འདུག་ཨ། དེ་བྱས་ཨ་ནི་ཁོ་སྤྱིར་བཏང་སྤྱོད་ལམ་ནང་ལ་སེམས་ཁམས་འདི་ཕར་ལྷོད་པོ་ཞུ་ཡ་དང་དེ་ཚོ་རིགས་དེ་དཔེ་གལ་ཆེན་པོ་རེད། ཁོ་རང་ལ་ངས་འདི་གཞི་བཟུང་ཁོ་རང་ཚོ་ལ་ཞུ་གི་ཡོད་བ། ནད་པ་ཁོ་རང་ཚོ་ལ། སྐོར་སྐྱོད་གནང་མཁན་ཚོའི་བརྒྱུད་རིམ་གྱི་ཁྲོད་བོད་སྨན་ལ་བོད་མི་ཚོས་ཐུགས་སྣང་ཞེ་དྲག་གནང་གི་ཡོད་པ་དང་། སྐར་རྩིས་ཀྱི་ཐད་བོད་མི་ལས་ཕྱི་རྒྱལ་ཚོ་ཅུང་ཐུགས་སྣང་ཆེ་བ་ཡོད་པའི་སྐོར་ལ་སྐར་རྩིས་པ་བསྟན་འཛིན་དབྱངས་སྐྱིད་ལགས་ནས་དེ་ལྟར་འགྲེལ་བཤད་གནང་བྱུང་། གི་དོ་སྣང་ཤུགས་ཆེན་པོ་ཞུ་རེད། ད་ང་ཚོ་དེ་ལ་དེ་འདྲ་དངོས་སུ་ཕྱི་རྒྱལ་ལ་སླེབས་པ་མིན་པ་ང་ཚོ་གི་རྒྱ་གར་ནང་ལོགས་ལ་ཕྱི་རྒྱལ་ལོ་ལྟར་རེ་བཞིན་སྐར་རྩིས་སྡེ་ཚན་ནང་ལོགས་ལ་རྩིས་ཀྱི་ཐོག་ནས་དོ་སྣང་མང་པོ་ཕྱི་རྒྱལ་ཕེབས་བསྡད་ཀྱི་ཡོད་རེད། མཇུག་ཏུ་སྐོར་སྐྱོད་གྲ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དེ་ལྟར་གོ་སྒྲིག་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ལགས་འོང་། ད་ང་ཚོ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ནས་ཨ་ནི་སྨན་རྩིས་ཁང་ད་ལྟ་སྐོར་སྐྱོད་ཐེངས་གཉིས་པ་དེ་ཨ་ནི་གྲ་སྒྲིག་ཞུ་དགོས། འདི་ཨ་ནི་ད་ཉེ་ཆར་དབུས་སྨན་རྩིས་ཁང་ནས་ཡ་ཨ་ནི་འབོད་སྐུལ་གནང་པ་ནང་བཞིན་བྱས་བྱས་ཨ་ནི་ང་ཚོ་གི་དེ་ནས་ཡ་ང་ཚོས་གང་ཅིག་གང་ཐུབ་ཅི་ཐུབ་ཀྱིས་སྨན་རྩིས་ཁང་ལ་ཡ་རྒྱབ་སྐྱོར་ཞུ་ཡ་འདྲ་པོ་ཅིག་དམིགས་ཡུལ་དུ་ཟིན་པ་རེད་ཞུ་ཡ་ལགས་འོང་། དེ་འདྲ་གནང་ཡོད་ཙང་སུད་སི་ནང་ལ་དེ་སྨན་རྩིས་ཁང་ཁོང་ཚོ་དེ་ལ་སྐོར་སྐྱོད་གནང་སའི་ས་ཆ་དེ་ག་ཚོད་གོ་སྒྲིག་གནང་ཡོད་དམ། ལགས་འོང་། ད་ད་ལྟ་དེ་ང་ཚོས་དེ་ལ་ཡ་ད་རིང་ཨ་ནི་ཐེངས་དྲུག་ས་ཆ་ཁག་དྲུག་ལ་ཡ་ཨ་ནི་འདུག་སྐོར་སྐྱོད་ཀྱི་གྲ་སྒྲིག་འདུག་ཞུས་ཡོད་ཞུ་ཡ་ལགས་འོང་། མི་མང་ཚོས་དེ་ཐུགས་སྣང་ག་འདྲ་གནང་གི་འདུག་གས། ལགས་འོང་། ད་ད་ལྟ་མི་མང་གི་ཐུགས་སྣང་གནང་སྟངས་དེ་ད་གང་ཅི་རྒྱས་ཤིང་རྒྱས་པ་ན་ནིང་ནང་བཞིན་བྱས་བྱས་ད་ད་ལོ་ཅིག་ན་ནིང་ལས་ཅིག་རྒྱས་པ་འདྲ་པོ་ཅིག་ཐུགས་སྣང་གནང་གི་འདུག་ཞུ་ཡ་ཡིན། མདང་དགོང་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་མི་མང་མང་པོ་ཅིག་ཕེབས་ཤག་ད་ད་རིང་འདི་ཆ་བཞག་པ་ཡིན་ན་ཧ་ལམ་ཨེམ་ཆི་ལགས་ཅིག་ཞལ་ལག་མཆོད་ཡ་གི་དུས་ཚོད་ཡོད་དང་མེད་ཀྱི་ཨ་ནི་ཅིག་མི་མང་བསྟེན་གཏུག་བྱེད་ཡ་དང་འདི་གས་དེ་ཧ་ལས་པ་ཡག་པོ་འདུག་ཞུ་ཡ་ལགས་འོང་། སྨན་བཅོས་འཕྲོད་བཞེས་གནང་མཁན་ནད་པའི་ཁྲོད་ནས་ནད་ལུང་ཚེ་རིང་ཆོས་དར་ལགས་ནས་དགོངས་ཚུལ་འདི་འདྲ་ཞིག་གསུང་གི་འདུག་སྤྱིར་བཏང་ནས་ང་རང་ད་ལྟ་བོད་ལུགས་ཀྱི་སྨན་འདི་ཁོ་རང་བཞིན་གྱིས་སྦྱོར་བརྡར་བྱས་རྗེས་ནི་བཟོས་གནང་ཙང་ཨ་ནི་རྩ་སྲིད་འདི་ཚོ་དང་འདི་ཚོ་ཚང་མ་འདུག་བརྟག་དཔྱད་བྱེད་ཡས་ཐོག་ལ་འདི་བློ་བདེ་རུ་བཏང་འདི་འདུག་ཨ་ནི་འདི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཡོ་ནང་ནས་ཞུ་གི་ཡོད། ཡང་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་10་འཁོར་བའི་གི་དུས་དྲན་སྲུང་བརྩི་ཞུས་འདུག་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཕྱི་ཚེས་21་ཉིན་ཕྱི་དྲོ་ས་གནས་བོད་རིགས་རྣམས་ཨ་རིའི་ཝིར་ཇི་ནི་ཡའི་མངའ་སྡེ་གི་མེག་ལིན་ཞེས་པའི་གི་གྲོང་ཁྱེར་གྱི་ཚོགས་ཁང་ཞིག་གི་ནང་དུ་འདུ་འཛོམས་གནང་བའི་གི་ཐོག་དུས་དྲན་གྱི་མཛད་སྒོ་དེ་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོ་དེའི་ཐོག་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གྱི་གཙོ་བོ་ལ་ཕེབས་འདུག་པ་དང་། ཁོང་གིས་གོང་ས་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བའི་གི་དུས་ཆེན་སྲུང་བརྩི་ཞུ་སྐབས་གཙོ་བོ་མགོན་པོ་གང་ཉིད་ཀྱི་བཀའ་བཞིན་སྒྲུབ་པ་ཞིག་བྱེད་དགོས་སྐོར་ལམ་སྟོན་གནང་སོང་བ་དང་། ཁོང་གིས་ད་དུང་གོང་ས་མཆོག་གི་མཐའ་ཡས་པའི་གི་མཛད་འཕྲིན་ལ་བརྟེན་ནས་རྒྱལ་སྤྱིའི་ནང་གཟེངས་རྟགས་སྣ་ཚོགས་འབུལ་བཞེས་གནང་ཡོད་པ་དང་། དེ་ཡང་གཙོ་བོ་མགོན་པོ་གང་ཉིད་ཀྱི་མཛད་འགན་གཙོ་བོ་གསུམ་ལ་གཞི་བཞག་པའི་གི་ཐོག་འཛམ་བུ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་སྐུ་ངལ་འཛེམ་མེད་ཀྱི་མཛད་འཕྲིན་སྐྱོང་བ་ལ་བརྟེན་ནས་ཡིན་པ་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་དངོས་བསུས་ཏེ་དབུ་འཛུགས་གནང་སོང་བ་དང་། དེ་བཞིན་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་དང་བསྟུན་ནས་གསར་རྩོམ་ཞུས་པའི་གི་བོད་མིའི་གཟི་བརྗིད་ཅེས་པའི་གི་གླུ་གཞས་དེ་གཟིགས་འབུལ་ཞུས་ཡོད་པས་མ་ཚད། སྐབས་དེའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐོར་ལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ཞིག་ཀྱང་སྤྱན་ལམ་དུ་ཕུལ་ཡོད་པ་རེད། དེ་བཞིན་མཛད་སྒོ་ཚོགས་སའི་ཚོགས་ཁང་དང་ཞལ་ལག་ཡོངས་རྫོགས་མིང་འདོན་འདོད་མེད་པའི་གི་མི་སྣ་ཞིག་ནས་ཞལ་འདེབས་གནང་ཡོད་པ་རེད། གཞན་ཡང་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དུ་ཡང་རེས་གཟའ་སྤེན་པ་ཡི་མཚན་མོ་རྒྱ་གར་གྱི་གླུ་པ་གྲགས་ཅན་ཞིག་གདན་ཞུས་ཀྱིས་གོང་ས་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་གི་དུས་དྲན་སྲུང་བརྩི་ཞུས་པ་སོགས་བོད་མིའི་འདུས་སྡོད་ཡོད་ས་ཚང་མ་ལ་དུས་ཆེན་དེ་སྲུང་བརྩི་གནང་བཞིན་ཡོད་པ་རེད་འདུག་ཡང་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་རྒྱལ་སྤྱིའི་རྗེས་དྲན་ཆེན་པོ་སྨོན་ལམ་ཆེན་མོ་དེ་ཟླ་བ་འདི་གི་ཕྱི་ཚེས་19་ནས་དབུ་འཛུགས་ཀྱིས་ཕྱི་ཚེས་25་བར་ལ་འཚོགས་བཞིན་ཡོད་པ་རེད་འདུག་ཕྱི་ཚེས་19་ཉིན་གྱི་མཛད་སྒོའི་དབུ་འབྱེད་ཀྱི་ཐོག་ལ་འབྲི་གུང་སྐྱབས་མགོན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ། ཨུ་ཏར་ཁནྡ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ར་ཤི་ན་ཀ་པུར་བཅས་ཀྱིས་ དབུས་བཀའ་བརྒྱུད་སྤྱི་འཐུས་གཉིས་ཀྱིས་གཙོས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཁག་ཅིག་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་88བཅས་ནས་ཁྱོན་སེར་སྐྱ་མི་མང་ཁྲི་གཅིག་ཡས་མས་འཛོམས་ཡོད་འདུག། སྤྱིར་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གདན་འདྲེན་ཞུས་ཀྱང་བར་ལམ་ནས་སྐུ་གཟུགས་ཕྲན་བུ་བདེ་མིན་གྱི་གནས་སྟངས་ཀྱི་འོག་ལ་ཕེབས་ཐུབ་མེད་རུང་བརྙན་པར་གྱི་བརྒྱུད་འཚམས་འདྲིའི་གསུང་བཤད་གནང་བ་དེ་མཛད་སྒོའི་ཐོག་ལ་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་སྐོར་བོད་ཀྱི་བརྙན་འཕྲིན་དྲ་རྒྱ་ཐོག་གནས་ཚུལ་དུ་སྤེལ་འདུག། དེ་བཞིན་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཡིས་གསུང་བཤད་གནང་སྐབས་ཐོག་མར་སྐྱོབ་པ་འཇིག་རྟེན་གསུམ་མགོན་ལ་གུས་ཕྱག་སྔོན་དུ་བཏང་ནས་མཛད་སྒོའི་ཐོག་ལ་དཔལ་རྒྱལ་བ་ཀརྨ་པ་དངོས་སུ་ཕེབས་ཐུབ་མེད་ཀྱང་བརྙན་པར་གྱི་ལམ་ནས་གསུང་འཕྲིན་གནང་བ་དེ་ཡིས་ཞལ་དངོས་སུ་མཇལ་རྒྱུ་བྱུང་བ་ལྟ་བུ་གི་དགའ་ཚོར་བསྐྲུན་བྱུང་ཅེས་གསུངས་འདུག། ཡང་ཧྥ་རན་སི་ཡུལ་གྱི་རྒྱལ་ས་ཕ་རི་སི་ནང་རྒྱལ་སྤྱིའི་གྲངས་ཉུང་མི་རིགས་དང་བཙན་གནོན་གྱི་འོག་ཡོད་པའི་མི་རིགས་འདྲ་མིན་གྱི་མཉམ་འཛོམས་ཀྱིས་ངག་བཅད་གོམ་བགྲོད་ཐེངས་10པའི་གི་སྐབས་བོད་རིགས་ཚོས་གཞི་རྒྱ་ཆེན་པོས་མཉམ་ཞུགས་གནང་འདུག། དེ་ཡང་ཕ་རི་སི་ནང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ངག་དབང་བསྟན་པ་ལགས་ཀྱི་ངོ་དེབ་སོགས་ཀྱི་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཟླ་10པ་གི་ཚེས་21གཟའ་སྤེན་པ་ཉིན་གྱི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་གོམ་བགྲོད་ཐེངས་10པའི་ལས་འགུལ་དེའི་ཐོག་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་གཞན་ཁྱིམ་མཚེས་རྒྱལ་ཁབ་གཞན་གྱི་ཚོགས་སྡེ་ཁག་འདྲ་མིན་གྱི་ལྷན་དུ་ཕ་རི་སིའི་བོད་རིགས་ཚོགས་པ་མཉམ་འབྲེལ་གྱིས་རྒྱ་ནག་དམར་པོ་གཞུང་གི་གདུག་རྩུབ་མནར་གཅོད་ཀྱི་འོག་ཏུ་མྱོང་བཞིན་པའི་གི་བོད་རིགས་དེ་དག་གི་གནས་བབ་འགྱུར་ལྡོག་ཡོང་ཆེད་དུ་གོམ་བགྲོད་ཀྱི་ངོ་རྒོལ་ལས་འགུལ་དེ་སྤེལ་ཡོད་པ་རེད་འདུག། བོད་རིགས་དང་ཡུལ་གྲུ་གཞན་གྱི་མི་རིགས་ཚོས་ངོ་རྒོལ་སྐད་འབོད་དང་བོད་ཀྱི་རྒྱལ་དར་གནམ་ལ་འཆམ་བཞིན་གོམ་བགྲོད་དེ་བྱས་ཡོད་པ་རེད་ལ། གཞན་ཡང་ལས་འགུལ་དེ་དང་སྟབས་བསྟུན་ནས་ཕ་རི་སི་ལ་བོད་རིགས་ཚོགས་པའི་གི་གོ་སྒྲིག་གི་འོག་ལ་བོད་ཀྱི་རིག་གཞུང་དང་གཞས་སྣ་འཁྲབ་སྟོན་མི་འདྲ་བ་ཁག་ཅིག་ཀྱང་གནང་ཡོད་པ་རེད་འདུག། དེ་བཞིན་ངོ་དེབ་ཐོག་མཆན་འབྲི་མཁན་ཞིག་གིས་དེ་ནི་ཧ་ལས་པའི་གི་ཡག་པོ་ཞིག་རེད། ཡུ་རོབ་རྒྱལ་ཁབ་གཞན་ནང་བོད་པ་ཁྲི་ཁྲི་སྟོང་ཡོད་པ་རེད་ལ། ལས་འགུལ་འདི་འདྲ་བ་སྤེལ་མཁན་མཐོང་རྒྱུ་ཕར་བཞག་ཐ་ན་བོད་པ་ཞིག་ཡོད་པ་ཡང་ཧ་གོ་གི་མི་འདུག་ཅེས་ཡང་གསུང་མཁན་ཡོད་འདུག། ཡང་འཛམ་གླིང་ནང་མི་རྐྱེན་ལམ་དུ་གཏོང་མཁན་གྱི་རྐྱེན་ཨང་དང་པོ་དེ་སྙིང་ནད་རིགས་ཡིན་པ་དང་། དེ་ནི་ནད་རིགས་གཞན་ལས་གྲངས་ཀ་མང་བ་རྐྱེན་འདས་སུ་གཏོང་མཁན་ནད་གཞི་ཡིན་པའི་སྐོར་གཡུ་སྒྲོན་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས་ཞུ། འཛམ་གླིང་འཕྲོད་བསྟེན་ལྷན་ཁང་དང་མཉམ་འབྲེལ་རྒྱལ་ཚོགས། འཛམ་གླིང་གི་སྙིང་གི་ཚོགས་པ་སོགས་གལ་ཆེ་བའི་འབྲེལ་ཡོད་ཁག་གིས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མི་འཆི་རྐྱེན་གཏོང་བའི་རྐྱེན་གཙོ་བོ་གཅིག་དེ་སྙིང་ནད་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། How do we power our hearts as individuals, as communities, as organisations in order to reduce the burden of cardiovascular disease worldwide? འཛམ་གླིང་འཕྲོད་བསྟེན་ལྷན་ཁང་གིས་Cardiovascular ཞེས་འབོད་པའི་སྙིང་གི་ནད་དེ་ནི་ཁྱབ་ཆེན་པོ་དང་། དེའི་ནང་ལ་སྙིང་དང་ཁྲག་རྩའི་ནད་སོགས་རིགས་ཀྱི་དབྱེ་བ་མི་འདྲ་བ་ཁག་དྲུག་ཙམ་ཚུད་ཡོད་ཅིང་། དེའི་ནང་ནས་སྙིང་རྩ་འགག་པ་དང་གྲིབ་སྐྱོན་ནད་དེ་གཉིས་ཛ་དྲག་པོ་ཡིན་པ་དང་། དེ་གཉིས་ཡོང་རྐྱེན་གཙོ་བོ་ནི། སྙིང་དང་ཀླད་པར་རྒྱུ་བའི་ཁྲག་གི་རྒྱུ་བ་འགག་པར་བརྟེན་ནས་བྱུང་བ་དང་། ཁྲག་གི་རྒྱུ་བ་འགག་པའི་རྒྱུ་རྐྱེན་ཡང་མང་པོ་ཡོད་ཀྱང་། སྤྱིར་བཏང་གི་རྐྱེན་ནི་ཁྲག་རྒྱུ་བའི་རྩའི་ནང་ལྡེབས་ལ་ཞག་རྩི་བསགས་ནས་ཁྲག་རྩ་ཕྲ་རུ་འགྲོ་བར་བརྟེན། ཁྲག་རྒྱུ་མ་ཐུབ་པར་སྙིང་དང་ཀླད་པར་མཁོ་འདོན་བྱེད་པའི་ཁྲག་འགག་པ་དང་། དེ་བཞིན་གྲིབ་སྐྱོན་དེ་ཡང་ཀླད་པའི་ནང་གི་ཁྲག་རྩ་རལ་སྐྱོན་བྱུང་ནས་ཁྲག་ཐོན་པའམ། ཡང་ན་ཁྲག་ག་པར་ཆགས་ནས་ཁྲག་རྒྱུ་མ་ཐུབ་པར་འགག་པར་བརྟེན་ནས་ཡོང་བར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གང་ལྟར་སྙིང་རྩ་འགག་པ་དང་གྲིབ་སྐྱོན་དེ་ཉིད་ན་བའི་ཉེན་ཁའི་རྒྱུ་གཙོ་བོ་མང་པོ་ཞིག་ལ་བརྟེན་ནས་ཡོང་བ་དང་། དཔེར་ན་ཐ་མག་དང་། ཚྭ། ཞག་རྩི། སྣུམ་སོགས་རིགས་བསྟེན་དྲགས་པ་དང་། ཤ་རྒྱགས་དྲགས་པ། ལུས་ལ་བརྡབ་གསིག་མེད་པ། ཆང་རག་འཐུང་དྲགས་པ། ཁྲག་ཤེད་མཐོ་བའི་ནད། གཅིན་སྙི་ཟ་ཁུའི་ནད་སོགས་ཡིན་པ་གསུངས་ཡོད་པ་རེད། About the importance of heart disease and stroke, about the disability that it causes, the premature death, the shortening of life for individuals and their families and the communities in which they live. དཔེར་ན་2015ལོར་བཏོན་པའི་གྲངས་ཐོར་གཞིགས་ན། སྙིང་ནད་རྐྱེན་བྱས་ཏེ་འཛམ་གླིང་གི་མི་འབོར་ཁྱོན་ས་ཡ་17དང་འབུམ་བདུན་རྐྱེན་འདས་ཕྱིན་ཡོད་པ་དང་། གྲངས་ཀ་དེ་ཡིས་རྒྱལ་སྤྱི་ཁྱོན་ཡོངས་ཀྱི་ནད་པ་འདས་གྲོངས་སུ་ཕྱིན་པའི་གྲངས་འབོར་གྱི་བརྒྱ་ཆ་31ཟིན་གྱི་ཡོད་པ་ལྟར། སྙིང་གི་ན་ཚའི་ནང་ནས་སྙིང་རྩ་འགག་པ་དང་གྲིབ་སྐྱོན་གཉིས་ཀྱི་ནད་རྟགས་ཡོད་དམ་ཞེ་ན། རྩ་བའི་ན་ཚ་དེ་གཉིས་ནི་ཁྲག་རྩ་དང་འབྲེལ་བ་ཡོད་པ་ཞིག་ཡིན་སྟབས། ནད་རྟགས་ཡང་སེ་ཐོན་གྱི་མེད་པ་དང་། ཡིན་ན་ཡང་གལ་ཏེ་སྔོན་འགྲོའི་རྟགས་མཚན་ཐོན་པ་ཡིན་ཚེ། བྲང་ཁོག་དབུས་སུ་མི་བདེ་བའམ་ན་ཟུག་གཏོང་བ། ལག་གཡོན་ངོས་ཀྱི་ལག་ངར་དང་དཔུང་པ། གྲུ་ཚིགས། དེའི་ཐོག་ལ་དབུགས་མི་བདེ་བ་དང་། གདོང་མདངས་ཤོར་བ། མགོ་མི་བདེ་བ་དང་ལུས་ཉོབ་པ། རྔུལ་གྲང་བརྒྱབ་པ། སྐྱུག་པ་སྐྱུག་པ། སྟོད་རྒྱབ་དང་འགྲམ་རུས་ན་བའི་ནད་རྟགས་ཐོན་གྱི་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། དེ་བཞིན་གྲིབ་སྐྱོན་ཕོག་རྒྱུའི་སྤྱིར་བཏང་གི་ཉེན་ཁའི་རྟགས་ནི། གདོང་དང་ལག་ངར། རྐང་པ། དམིགས་བསལ་རྐང་ལག་ཕྱོགས་གཅིག་ངོས་སྦྲིད་པའམ་སྦིར་བ། བསམ་བློ་ཟི་ཐུམ་གྱུར་ནས་སྐད་ཆ་ཤོད་མི་བདེ་བ། གོ་ནོར་ཐེབས་པ། མིག་ཡ་གཅིག་གམ་ཡང་ན་གཉིས་ཀ་མཐོང་མི་བདེ་བ། གོམ་པ་རྒྱབ་ཁག་པོ་དང་མགོ་ཡུ་འཁོར་བ། གོམ་པ་རྒྱབ་པའི་སྐབས་སུ་ལུས་འཁྱོར་བ། མགོ་ཚབས་ཆེན་པོ་ན་བ། ལུས་ངལ་བ། དྲན་ཤེས་མེད་པ་སོགས་ཀྱི་ནད་རྟགས་དེ་རིགས་ཡང་སེ་ཐོན་པའི་སྐབས། དམིགས་བསལ་གྱི་དོ་སྣང་བྱས་ཏེ་འཕྲལ་དུ་སྨན་པར་བསྟེན་གཏུགས་བྱ་རྒྱུ་གལ་ཆེ་བའི་ལམ་སྟོན་གནང་གི་ཡོད་པ་རེད། གང་ལྟར་འཛམ་གླིང་འཕྲོད་བསྟེན་ལྷན་ཁང་དང་འཛམ་གླིང་སྙིང་ནད་ཚོགས་པ་གཉིས་ཀྱིས་འཛམ་གླིང་མང་ཚོགས་ནས་གནོད་ཚབས་ཆེ་བའི་ཐ་མག་དང་ཆང་རག་གནོད་པའི་ཟས་རིགས། གཟུགས་པོ་དལ་པོ་སྡོད་པ་དང་ཁྲག་ཤེད་མཐོ་བ། ཁྲག་ནང་གི་ཞག་རྩི་མཐོ་བ། གཅིན་སྙིའི་ཟ་ཁུ་ནས་ཤ་རྒྱགས་པ་སོགས་དེ་དག་འཚོ་བའི་ནང་ཚོད་འཛིན་བྱ་ཐུབ་ན། འཛམ་གླིང་ནང་སྙིང་ནད་དང་གྲིབ་སྐྱོན་རྐྱེན་བྱས་ཏེ་ནད་པ་80%དུས་མིན་འཆི་རྐྱེན་འགྲོ་བའི་དཀའ་ངལ་ཚོད་འཛིན་བྱ་ཐུབ་རྒྱུ་ཡིན་པ་གསུང་གི་ཡོད་པ་རེད། དེ་རིང་མེ་ལོང་གི་ལེ་ཚན་ནང་དུ་བལ་ཡུལ་ལ་ཡོད་པའི་གི་གྲོགས་པོ་ཚོགས་པ་ཟེར་བ་ཞིག་གིས་རྒན་འཁོགས་གནས་མཇལ་ཁྲིད་པའི་གི་གནས་ཚུལ་དང་འབྲེལ་ཚེ་བརྟན་ལགས་ཀྱིས་གཏོང་བ་ཞིག་ལ་ཉན་རོགས་ཞུ། ད་ལོ་བྱ་ལོ་དང་སྟབས་བསྟུན་ནས་ཀཏ་མན་ཌུའི་ནང་རྟེན་གཞི་བྱས་པའི་གྲོགས་པོ་ཚོགས་པས་བལ་ཡུལ་ནང་ཡོད་པའི་རྒན་གྲས་ཚོའི་ཆེད་དུ་དམིགས་ནས་བལ་ཡུལ་ནང་གི་གནས་ཆེན་ཁག་ཏུ་གནས་སྐོར་ཁྲིད་རྒྱུའི་ལས་གཞི་ཞིག་སྤེལ་འདུག། ཨ་ནི་རྨོ་མོ་ལགས་ཆེད་དུ་ར་མོ་རང་ཤར་ཁུམ་བུ་ནས་ཕེབས་ཀྱི་རེད་ཤག། མོ་རང་ད་དེ་ལ་ནེ་པཱལ་ལ་འབྱོར་བྱས་ལོ་25འགྲོ་ཡི་འདུག་ལབ་ཡི་འདུག། ད་ཨེ་འདྲའི་གནས་ཨེ་འདྲ་ཅིག་འཁོར་ཐུབ་མ་སོང་ལབ་ཡི་འདུག། ཕ་མ་སྤུན་ཀྱག་དང་སུ་གང་མེད་བྱས་མོ་རང་གཅིག་པོ་བསྡད་ཀྱི་འདུག། དེ་གཟུགས་པོ་ཡང་ཞེ་དྲག་ཐང་པོ་མེད་པ་བྱས། ད་ང་ཚོ་སྟག་མོ་ལུས་སྦྱིན་ཁྲིད་ར་དང་པོ་དེ། ཨ་ནི་སྟག་མོ་ལུས་སྦྱིན་ད་མ་སླེབས་ནས་ལོ་25འགྲོ་གི་འདུག། ཨ་ནི་དེ་ནས་འགྱུར་བ་ཐེབས་འདུག། ཨེ་འདྲ་འདྲ་ལབ་མཁན་འདྲ་ནི་མང་པོ་བྱུང་སོང་། ཉི་མ་སྒྲོལ་དཀར་ལགས་ནི་གྲོགས་པོ་ཚོགས་པའི་རྒྱུན་ལས་གསར་པའི་ཚོགས་གཙོ་རེད་འདུག། 2004ལོར་བོད་པའི་གཞོན་སྐྱེས་ཁག་ཅིག་གིས་འགོ་བཙུགས་པའི་ཚོགས་པ་འདི་ནི་གཙོ་བོ་ཤེས་ཡོན་འཕྲོད་བསྟེན་གཞོན་སྐྱེས་ནུས་སྟོབས་ཀྱི་ཐོག་ལ་ཕྱག་ལས་གནང་མཁན་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་ཡིན་ན་ཡང་། འདི་ལོ་བྱ་ལོ་དང་སྟབས་བསྟུན་ནས། རྒན་གསོ་ཁང་དང་ནང་མི་མེད་པའི་ཁ་ཐོར་གྱི་རྒན་གྲས་ཚོར་དམིགས་ནས་གནས་སྐོར་གྱི་ལས་གཞི་ཞིག་འགོ་བཙུགས་འདུག། ཀཏ་མན་ཌུ་ནང་ལོགས་ལ་ད་ང་ཚོ་རྒན་འཁོགས་མང་པོ་འདུག་ཨ། རྒན་གསོ་ཁང་གསུམ་བྱས་དེ་མཉམ་དུ་ཨ་ནི་ཁ་ཐོར་བ་ཁོ་རང་ཚོ་མང་པོ་འདུག་ཨ། ཁོ་རང་ཚོ་ད་སྙིང་རྗེ་ནང་ད་སོ་སོ་ནང་མི་ཡིན་འདྲ་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་ལ་དུས་ཚོད་སྤྲད་མ་ཐུབ་མཁན་འདྲ། ད་དུས་ཚོད་མ་རག་མཁན་མང་པོ་རྒན་འཁོགས་དཔེ་མང་པོ་ནང་ལ་ད་བསྡད་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ད་ནང་མི་ཡོད་རེད། དུས་ཚོད་རག་གི་ཡོད་མ་རེད། ཁོ་རང་ཚོ་ལ་ནི་ང་ཚོ་ཡི་ད་ང་རང་ཚོ་ཡི་དུས་ཚོད་དེ་ཞིག་བཏོན་ནས་ཁོ་རང་ཚོ་གནས་སྐོར་ད་ཡིན་འདྲ་ཁྲིད་ཐུབ་ན་ཡག་པོ་འདུག་དྲན་སོང་། འདི་ང་ཚོ་ད་འོ་འདྲ་སི་དེ་གནས་སྐོར་གྱི་ད་འདི་ལྟ་བ་དེ་སླེབས་ཀྱི་ཡོད་རེད། འདི་ནས་ང་ཚོ་གནས་སྐོར་ཐེངས་མ་གསུམ་ཙམ་ཁྲིད། ད་ལྟ་བའུ་ད་ཇོ་ལེག་ཧིལ་བྱས། ཨ་ནི་སོན་བུ་བྱས། དེ་ནས་གཞིས་ཆགས་ཁག་དང་མིན་ན་ཡང་ཁ་ཐོར་བ་དང་དེ་འདྲ་མཉམ་དུ་ཕྱིན་ཁྲིད། ད་ལོ་བྱ་ལོ་ཡིན་ཙང་རྒྱ་གར་ནས་བོད་མི་གནས་སྐོར་བ་མང་པོ་ཞིག་སླེབས་བཞིན་ཡོད་པ་དེ་ཚོའི་ཆེད་དུ་ཡང་གནས་སྐོར་དང་སྣེ་ཤན་པ་གོ་སྒྲིག་ཞུས་ནས་གང་ཐུབ་ཀྱིས་ཕྱག་རོགས་ཞུས་འདུག། ས་ག་ཟླ་ལ་ང་ཚོ་གནས་སྐོར་ཐེངས་མ་བཞི་ཁྲིད། འོ་དེ་གཙོ་བོ་དེ་ང་ཚོ་ཡི་ད་རྒྱ་གར་ནས་ཕེབས་རྒྱུ་དང་རྒྱ་གར་བྱས་བོད་བྱས་འབྲུག་ནས་ཕེབས་རྒྱུ་ད་གནས་སྐོར་བ་འདྲ་མང་པོ་ཕེབས་ཀྱི་འདུག་ཨ། ཨ་ནི་ཀཏ་མན་ཌུ་ལ་ཕེབས་བྱས་ཁོ་རང་ཚོ་ད་དེ་གཅིག་སྐད་མ་འགྲིག་པ་ད་ཁོ་རང་ཚོ་བོད་སྐད་ནི་ད་ཧ་གོ་གི་ཡོད་རེད། ད་གནས་ཀྱི་དེ་མིང་ལ་འདི་རེད་ལབ་ནི། ད་ཁོ་རང་ཚོ་ནེ་པ་ལི་སྐད་ཡང་ནེ་པ་ལི་སོ་སོ་ས་ཆ་མིང་ཡོད་ར། འདི་ཚོ་ཧ་མ་གོ། ཁ་ཤས་ཡང་མོ་ཊ་ཡིན་འདྲ་ད་སྐད་ཆ་བཤད་མ་ཐུབ། ཨེ་འདྲ་ཡོད་རྒྱུ་དཀའ་ངལ་མང་པོ་མཐོང་སོང་ང་ཚོ་ཡིན་ར། འདི་འདྲ་ལ་ཡང་ཁོ་རང་ཚོ་ལ་ང་ཚོ་གི་ཡང་ཐེངས་མ་བཞི་ཙམ་འདྲ་བ་ང་ཚོ་ལས་འགུལ་སྤེལ། ད་ཁོ་རང་ཚོ་ཐག་རིང་པོ་ནས་ཕེབས་ཀྱི་ཡོད་ར། གནས་སྐོར་འདི་ཚོ་དཔེ་ད་ག་ལོར་ཨེ་འདྲ་འགྲོ་རྗེས་བྱས་ད་ཚང་མ་བྱེད་དུ་ཡོད་ར། ཡིན་ན་ད་ང་ཚོ་ཡི་ད་འགྲེལ་བཤད་སྐྱོན་མཁན་ཅིག་ཁྲིད་ཀྱི་ཡོད། དགོན་པ་ཁག་ཡིན་འདྲ་ནས་ད་དགེ་བཤེས་ལགས་འདྲ་བོ་ད་མིན་ན་ཡང་སྐུ་ཞབས་ལགས་ཡིན་འདྲ་དེ་འདྲ་ཞུས་བྱས་ཁོ་རང་ཚོ་མར་མཉམ་དུ་འཁྱེར་བྱས། ཁོ་རང་ཚོ་གི་འགྲེལ་བཤད་འདྲ་བོ་སྐྱོན་བྱེད་ཐུབ་ན་ཨ་ནི་ང་ཚོ་གནས་མཇལ་རྒྱུ་དེ་ནི་རྩ་ཆེ་རུ་འགྲོ་ཡ་ཞིག་ཡ། སོ་སོ་ཡི་ད་འགོ་ཚུགས་ནས་མཇལ་བ་དང་འགོ་མ་ཚུགས་ནས་མཇལ་རྒྱུ་ལ་ཡང་ཁྱད་པར་མང་པོ་འདུག། བལ་ཡུལ་ནང་ནང་པའི་གནས་ཆེན་མང་པོ་ཡོད་པའི་ནང་ནས་ས་གནས་ཧ་ལ་ཤིའི་ནང་ཆགས་པའི་བྲག་ཕུག་མ་ར་ཏི་ཀ་དེ་བཞིན་ཐག་རིང་པོ་ཡོད་པ་མ་གཏོགས་གཞན་གནས་ཆེན་མང་ཆེ་བ་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ཉེ་འགྲམ་སུ་ཆགས་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དེར་ང་ཚོའི་བརྙན་འཕྲིན་གྱི་ལས་རིམ་ཁག་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་བདེ་མོ་བཞུགས།